ད་དེ་ལ་ཡ་ད་ལྟ་འདི་ངས་འདི་དེ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནང་ལོགས་ལ་ཡ། འཕགས་པ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནང་ལ་ཡ་བྱང་ཆུབ་སེམས་དཔའ་གི་ཆོས་བཅུ་ཟེར་ཡ་ཞིག་འདུག་བ། འོ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ངས་འདི་ལ་ཐོ་ཅིག་བཀོད་བཞག་ཡོད། དེ་རྣམ་པ་ཚོ་གིས་ཅིག་ཐུགས་ལ་ངེས་ན་ཡག་པོ་འདུག་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། བྱང་ཆུབ་སེམས་དཔའི་གི་བྱ་བ་བཅུ་ཟེར་གི་རེད། བྱ་བ་བཅུ་ཟེར་ན་བྱང་ཆུབ་སེམས་དཔའི་གི་ལས་ཀ་བྱེད་དགོས་ཡ། བྱ་བ་བཅུ་ཡོད་རེད། ལས་ཀ་བཅུ། ད་ལས་ཀ་བཅུ་གི་ནང་ནས་ལས་ཀ་དང་པོ་དེ་ག་རེ་རེད་ཟེར་དུས་འདི་གསུངས་ཤག་དད་པའི་རྩ་བ་ལ་གནས་ནས་དགེ་བའི་བཤེས་གཉེན་བསྟེན་པ། དང་པོ་དེ། དད་པའི་རྩ་བ་ལ་བརྟེན་ནས་དགེ་བའི་བཤེས་གཉེན་བསྟེན་པ། དད་པའི་རྩ་བ་ལ་བརྟེན་ནས་ཟེར་དུས་དགེ་བའི་བཤེས་གཉེན་བསྟེན་དགོས་རེད། ཡིན་ན་ཡང་དགེ་བའི་བཤེས་གཉེན་བསྟེན་པ་ལ་དང་པོ་སེམས་ལ་ཡ་དད་པ་དང་མོས་པ་ཅིག་སྤྲོ་བ་ཅིག་དགོས་ཀྱི་རེད་མ་གཏོགས། དད་པ་མེད་ན། དགེ་བའི་བཤེས་གཉེན་བསྟེན་ན་ཕན་གྱི་མི་འདུག་བ། དེ་གི་བསམ་བློ་ནས་ག་རེ་སླེབས་ཀྱི་འདུག་ཟེར་ན། ང་ཚོ་དུས་རྒྱུན་ད་དགེ་རྒན་བསྟེན་འགྲོ་འགྲོ་བྱེད། བླ་མ་བསྟེན་འགྲོ་འགྲོ་བྱེད་ཀྱི་ཡོད་རེད། ཡིན་ན་དད་པ་ཡོད་མ་རེད། དད་པ་ཡོང་མཁན་དཀའ་ལས་ཁག་པོ་རེད། རྐྱེན་གཅིག་གིས་འཕྲད་པ་ཡིན་ན་ད་བླ་མ་དེ་ལ་ཁ་བཏང་ཡ། བླ་མ་དེ་ལ་ཡ་སྐྱོན་བརྗོད་བྱེད་ཡ། བླ་མ་དེ་ལ་ཟུར་ཟ་བྱེད་ཡ། དགེ་བའི་བཤེས་གཉེན་དེ་ལ་ཡ་སྐྱོན་བརྗོད་བྱེད་ཡ། མ་རངས་པ་ལྟ་ཡ། འོ་ལོག་ལྟ་བྱེད་ཡ་ལ་སོགས་པའི་གི་གཅིག་གི་ཉེས་པའི་ཚོགས་མང་པོ་ཡོང་ཡ་དེ་ག་པར་ཐུག་པ་ཟེར་ན་རྩ་བ་དེ་དད་པ་མེད་པ། དགེ་བའི་བཤེས་གཉེན་དེ་དཀོན་པ། དཀོན་པའི་འདུ་ཤེས། དགེ་བའི་བཤེས་གཉེན་དེ་མཆོག་གི་འདུ་ཤེས། དགེ་བའི་བཤེས་གཉེན་དེ་སངས་རྒྱས་དང་འདྲ་བའི་གི་འདུ་ཤེས། དགེ་བའི་བཤེས་གཉེན་དེ་བྱང་ཆུབ་སེམས་དཔའི་འདུ་ཤེས། དགེ་བའི་བཤེས་གཉེན་དེ་སྨན་པ་མཁས་པ་ལྟ་བུའི་འདུ་ཤེས། འོ་དགེ་བའི་བཤེས་གཉེན་དེ་ཆུ་ཡི་ཕ་རོལ་འགྲོ་བ་ལ་དེ་ནི་ག་རེ་དེད་དཔོན་ལྟ་བུའི་གི་འདུ་ཤེས། འོ་དེ་འདྲའི་གི་འདུ་ཤེས་མེད་ཡོང་དུས། ཡོད་ན་འགྲིག་མེད་ན་འགྲིག་ཟེར་ཡག་གི་བློ་དེ་འདྲ་ཅིག་མ་གཏོགས་མེད་པ་ཡིན་དུས། རིན་ཐང་དང་ཁོ་གཅིག་བྱིན་དང་གཟི་བརྗིད་དང་རིན་ཐང་དེ་ལ་ཡ་བརྩི་འཇོག་མེད་ཡོང་དུས། དགེ་བའི་བཤེས་གཉེན་བསྟེན་ན་ཡང་། དགེ་བའི་བཤེས་གཉེན་གྱི་མདུན་ནས་ཆོས་ཞུ་ན་ཡང་། ཆོས་དེ་རང་གིས་ཇི་ཙམ་གྱིས་སྦྱངས་པ་བྱས་ན་ཡང་སེམས་ལ་ཕན་གྱི་མ་རེད། སེམས་ཅན་ལ་ཕན་གྱི་མ་རེད། དེ་མི་ཕན་པའི་རྩ་བ་ག་རེ་ཟེར་ན་འདུ་ཤེས་འདོར་བ་རེད། འདུ་ཤེས་ཡག་པོ་སྐྱེ་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་དེ་ཚོ་ནང་ལ་ཡ་དགེ་བའི་བཤེས་གཉེན་ལ་ཡ་སྨན་པའི་འདུ་ཤེས་བྱེད་དགོས་ཡ། ཆོས་ལ་སྨན་གྱི་འདུ་ཤེས་བྱེད་དགོས་ཡ། ཆོས་ཉམས་སུ་ལེན་པ་དེ་ནད་ཉེ་བར་འཚོ་བའི་འདུ་ཤེས་སྐྱེ་དགོས་པ་ལ་སོགས་པ་དེ་བཅོམ་ལྡན་འདས་ཀྱི་མདོ་སྡེ་ནང་ལོགས་ལ་ལན་གཅིག་ཙམ་མ་ཡིན་པ་བསྐྱར་ཟློས་ཡང་ཟློས་བྱས་ནས་གསུང་ཡ་དེ་རྒྱུ་མཚན་དེ་འདྲ་ལ་ཐུག་ནས་འདུ་ཤེས་ཟེར་མཁན་དེ་རྩ་བ་ཆེན་པོ་ཡིན་པ་གསུང་གི་ཡོད་རེད་བ། དེ་ལ་བརྟེན་ནས་དད་པའི་རྩ་བ་ལ་བརྟེན་ནས་དགེ་བའི་བཤེས་གཉེན་བསྟེན་པ་ཟེར། བཅོམ་ལྡན་འདས་ཚིག་དེ་ཚོ་ཏག་ཏག་གུང་བསྒྲིགས་འདུག་བ། འཇུ་ས་ཞེ་དྲག་མེད་དེ་ངས་གསུངས་མི་འདུག་ཟེར་ཡ་མེད་པ་ཅིག་རེད་འདུག་བ། དད་པའི་རྩ་བ་ལ་བརྟེན་ནས་ཟེར་བཤད་ཡོང་དུས་དང་པོ་དད་པ་དགོས་པ་བཤད་པ། དགེ་བའི་བཤེས་གཉེན་བསྟེན་པ་ལ། འོ་དད་པའི་རྩ་བ་ལ་བརྟེན་ནས་དགེ་བའི་བཤེས་གཉེན་བསྟེན་པ། ད་གཉིས་པ་དེ་བརྩོན་པ་དྲག་པོས། བརྩོན་པ་དྲག་པོས་དམ་པའི་ཆོས་ཕྱོགས་མེད་དུ་འཚོལ་བ་ཟེར། བརྩོན་པ་དྲག་པོས་དམ་པའི་ཆོས་ཕྱོགས་མེད་དུ་འཚོལ་བ། ད་བརྩོན་པ་དྲག་པོ་ཟེར་དུས་བརྩོན་པ་དྲག་པོས་དམ་པའི་ཆོས་ཕྱོགས་མེད་དུ་འཚོལ་བ་ཟེར་བཤད་ཡོང་དུས་བརྩོན་པ་དྲག་པོ་ཟེར་དེ་ག་རེ། བརྩོན་འགྲུས་དགོས་ཀྱི་ཡོད་རེད། ཆོས་དགེ་བའི་བཤེས་གཉེན་བསྟེན། དགེ་བའི་བཤེས་གཉེན་བསྟེན་ཚར་ནས་དགེ་བའི་བཤེས་གཉེན་ད་ལྟ་ང་དགེ་བའི་བཤེས་གཉེན་དང་སློབ་མ་གཉིས་ཀྱི་བར་དུ་ལ་ལས་ཀ་གང་ཡོད་མ་རེད། ལས་ཀ་གང་ཡོད་རེད་ཟེར་ན་ད་ཡིན་ནའི་མ་དགེ་བའི་བཤེས་གཉེན་གྱིས་ཆོས་སྟོན་ཡ་དེ་རེད། སློབ་མས་དེ་ཆོས་ཉན་ཡ་རེད། ཉན་ནས་དེ་ཉམས་ལེན་བྱེད་ཡ་དེ་སློབ་མའི་ལས་ཀ་རེད། ད་མགོ་རྙོག་ཚ་པོ་དེ་གཉིས་ཀ་གིས་བཟོ་གི་ཡོད་རེད། རེད་འདུག་བ། དེང་སང་བླ་སློབ་འཁྲུག་པ་རེད་ཟེར་སྐད་ཆ་མང་པོ་འདུག་བ། བླ་མ་དང་སློབ་མ་འཁྲུག་འོ་དེ་ནས་ལབ་རྒྱུ་གླེང་རྒྱུ་མང་པོ་ཆགས། བླ་མས་ཀྱིས་སློབ་མ་ལ་ཡ་སྐྱོན་འཛུགས་བྱས། སློབ་མས་ཀྱང་དགེ་བའི་བཤེས་གཉེན་ལ་སྐྱོན་འཛུགས་བྱས་ཡ་དེ་ཚོ་འདྲ་དེ། དེ་ནས་སློབ་མས་བླ་མ་བསྟེན་སྟངས་མ་ཤེས། བླ་མས་དགེ་བའི་བཤེས་གཉེན་གྱིས་སློབ་མ་སྐྱོང་སྟངས་མ་ཤེས་ནས་ནོར་འཁྲུལ་དེ་བྱུང་བ་རེད་འདུག་བ། འོ་དེ་བྱུང་བ་རེད། ད་དེ་མེད་ན་འདི་ལ་དགེ་བའི་བཤེས་གཉེན་བསྟེན་ཚར་ཞོར་ད་ལས་ཀ་གཅིག་མ་གཏོགས་ཡོད་མ་རེད། ག་རེ་ཟེར་ན་ཆོས་སྟོན་ཡ་དེ་རེད། ང་རང་ཚོས་ཆོས་ཞུ་ཡ་དེ་རེད། ཆོས་ཞུས་ནས་ཉམས་ལེན་བྱེད་ཡ་དེ་ད་ལས་ཀ་དེ་ཕན་ཐོགས་སོང་ད་ལ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་བརྩོན་པ་དྲག་པོ་ཟེར་ཡ་དེ། དྲག་པོ་ཟེར་ཡ་དེ་ད་ར་བཏགས་དྲ་ག་དྲག་པ་ན་རོ་པོ་ས་པོས་ཟེར་རྣམ་དབྱེ་གསུམ་པའི་བྱེད་སྒྲ་རྒྱག་ཡ་དེ། དྲག་པོ་ཟེར་ཡ་དེ་ག་རེ་གོ་གི་ཡོད་རེད་ཟེར་ན། བརྩོན་པ་རྒྱུན་མ་ཆད་པ་ཟེར་གྱི་ཡོད་རེད། རྐྱེན་བཟང་ངན་ག་འདྲས་ཅིག་ཐུག་སོང་ན་ཡང་རྐྱེན་ལ་རག་ལས་ནས་བརྩོན་པ་དེ་མ་འདོར་གསུང་གི་ཡོད་རེད། དྲག་པོ་ཟེར་འདི་རེད་མ་གཏོགས་གཟུགས་པོ་འདུག་སེ་གཡུག་ནས་བརྩོན་འགྲུས་བྱེད་ཟེར་གྱི་ཡོད་མ་རེད། ད་ཡང་འགའ་ཤས་དེ་འདྲ་ཟེར་གྱི་འདུག་བ། གཟུགས་པོ་ཞེ་པོ་ཅིག་གཡུག་དགོས་ན་ཤག་གི་འདུག་བ། བརྩོན་འགྲུས་དྲག་པོ་དེ། འོ་དེ་རེད། ཁོང་དེ། འོ་ཐུག་སེ་རེད། འོ་དེ་འདྲ་ཡིན་དུས་གཟུགས་པོ་སྟོབས་ཆེན་པོ་གཡུག་ཡ་དེ་བརྩོན་པ་མ་རེད། རེད་འདུག་བ། དེ་ནས་ལྐུགས་པ་ཨུ་ཚུགས་བྱས་ནས་གཉིད་ཁུག་གི་ཁུག་གི་ལ་དེ་ནས་ཡང་ཁ་ཤས་ཨུ་ཚུགས་རྒྱག་གི་འདུག་བ། འོ་དེ་བརྩོན་འགྲུས་མ་རེད། དེ་ལ་ག་རེ་ཟེར། སྡུག་རུས་ཟེར་བ་རེད། སྡུག་རུས་ཟེར་བ། ཨུ་ཚུགས་ཟེར་བ་རེད། ཨུ་ཚུགས་དེ་བརྩོན་འགྲུས་མ་རེད། མ་རེད་བ། སྤྱོད་འཇུག་ནང་ལ་ཡང་བརྩོན་གང་དགེ་ལ་སྤྲོ་བའོ་ཟེར། སྤྲོ་བ་དགོས་ཀྱི་འདུག་བ། འོ་རེད། དམིགས་པ་དགེ་བ་ལ་དམིགས་ནས་རྣམ་པ་སྤྲོ་བ་ཞིག་དགོས་ཀྱི་འདུག་བ། དེ་མེད་ན་བརྩོན་འགྲུས་ཡོང་གི་མ་རེད། ང་ཚོས་དཔེ་ཆ་ལྟ་དུས་སྡུག་རུས་བྱས་ནས་དཔེ་ཆ་ལྟ་ཟེར་ད་སྡུག་རུས་བྱས་ཟེར་བ་དེ་ཚར་ཚར་རེད། དེ་རིང་ལྟ་སང་ཉིན་ལྟ་དེ་གནངས་ཉིན་ནས་ལྟ་བ་ལྟ་བྱས་ཟེར་ལོག་འགྲོ་གི་རེད། ཁ་སྡུག་རུས་བྱེད་སྲོལ་ཡོད་མ་རེད་བ། ཨ་ནི་ལས་ཀ་བྱེད་མཁན་ཐམས་ཅད་དེ་སྡུག་རུས་བྱས་དུས་བརྩོན་འགྲུས་མ་རེད། ད་མ་བྱེད་རང་བྱེད་རེད། ཁ་ཕོར་པ་ལ་ཐུག་པ་རེད། དཀའ་ལས་རྒྱབ་དགོས་ཀྱི་རེད་བ། ད་ང་ཚོ་དེ་འདྲ་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་ལ་སྤྲོ་བ་སླེབས་ཡོང་དུས་དེ་སྡུག་རུས་མ་རེད་ལ་ཨུ་ཚུགས་མ་རེད། སྤྲོ་བ་གི་ཐོག་ནས་བྱེད་དགོས་ཀྱི་ཡོད་དུས་བརྩོན་པ་དྲག་པོ་ཟེར་དུས་དྲག་པོ་ཟེར་ཡ་དེ་རྒྱུན་མ་ཆད་པ། རྒྱུན་ཆུ་བོ་དལ་འབབ་ནང་བཞིན་བྱས་ནས་རྒྱུན་མ་ཆད་པར་བརྩོན་འགྲུས་བྱེད་དགོས་རེད་ཟེར་ཡ་དེ་དྲག་པོའི་གི་ཐ་སྙད་དེ་ཤུགས་ཆེན་པོའི་སྐད་ཆ་མ་ཡིན་པ་བརྩོན་པ་རྒྱུན་ཆགས་སུ་བསྟེན་དགོས་པའི་ཚིག་ལ་དྲག་པོ་ཟེར། བརྩོན་པ་དྲག་པོས། དམ་པའི་ཆོས་ཕྱོགས་མེད་དུ་འཚོལ་བ་ཟེར་ཡ་དེ་གཡག་ལྟོགས་པ་གི་རྩྭ་ཟ་བ་ལྟ་བུ་དགོས་ཀྱི་རེད་ཟེར་ནས་ཀུན་བཟང་བླ་མའི་ཞལ་ལུང་ནང་འདུག་ག་གཡག་ལྟོགས་པ་གི་རྩྭ་ཟ་བའི་སྐབས་སུ་ལ་འདི་ནས་ཟ་ཡ་ནས་ཟ་ཕ་ནས་ཟ་ག་ས་ག་ནས་ཟ་གི་རེད་མ་གཏོགས་གཅིག་རང་ནས་ཟ་གི་མ་རེད། མ་རེད་བ། འོ་དེ་ནང་བཞིན་བྱས་ནས་ལྟོགས་པའི་གི་ཟས་ཟ་བ་ལྟ་བུ་དང་གཡག་ལྟོགས་པའི་རྩྭ་ཟ་བ་ནང་བཞིན་ནས་ག་ས་ག་ལ་ཡ་དགེ་བའི་བཤེས་གཉེན་ག་ཚོད་ཡིན་ན་བསྟེན་ཐུབ་དགོས་རེད། ལས་དང་པོ་བ་ཟེར་ཡ་དེ་དགེ་བའི་བཤེས་གཉེན་བསྟེན་དམ་པའི་ཆོས་ཕྱོགས་མེད་དུ་འཚོལ་བྱས་ནས། རྗེ་རིན་པོ་ཆེ་གིས་ཡང་དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་དབྱེར་མེད་བསྒོམ། ཀུན་ཀྱང་བསྟན་པ་རྒྱས་པའི་ཆོས་སུ་བསྔོ། ཚུལ་དེ་བསམ་བཞིན་འདུན་མ་ལེགས་ནས་གདའ། བཀའ་དྲིན་ཆེ་བའི་རྗེ་བཙུན་མཁྱེན་པའི་གཏེར། ཞེས་གསུངས་ཡོང་དུས། དང་པོ་རྒྱ་ཆེན་མང་དུ་ཐོས་པ་བཙལ་ཟེར་ཡ་དེ་ཐོས་པ་ཕྱོགས་མེད་དུ་བཙལ་དགོས་པའི་སྐད་ཆ་རེད་བ། ཕྱོགས་མེད་དུ་བཙལ་ཟེར་ཡ་དེ་ང་ཚོ་དུས་རྒྱུན་ཅིག་ད་དེང་སང་ང་ཚོ་དཀའ་ངལ་དེ་ཕྱོགས་རིས་ཀྱི་སྐད་ཆ་དེ་རྙོག་དྲ་ཆགས་པོ་འདུག་བ། ང་བཀའ་བརྒྱུད་ཡིན་ཟེར་ཁོ་རྙིང་མ་རེད། ངས་ཆོས་ཞུ་ས་དེ་བཀའ་བརྒྱུད་གཅིག་པུ་ལ་ཞུ་བ་མ་གཏོགས་རྙིང་མ་ནས་ཞུ་གི་མེད་ཟེར་རོ། ང་ཡང་ས་སྐྱ་ཡིན་ཟེར་དགེ་ལྡན་ཕྱོགས་ནས་ཞུ་གི་མེད་ཟེར། ང་ཡང་དགེ་ལྡན་ཡིན་བཀའ་བརྒྱུད་ཕྱོགས་ནས་ཆོས་ཞུ་གི་མེད། ད་ང་ཚོ་རྙོག་དྲ་དེ་དེ་སླེབས་བསྡད་ཀྱི་ཡོད་རེད། བླ་མ་གོང་མ་ཚོས་དེ་དག་པའི་སྣང་བ་ཕྱོགས་མེད་དུ་བརྒྱངས་ཡོང་དུས་ཙམ་པ་ལ། རིས་སུ་མ་ཆད་པའི་རྒྱལ་བསྟན་ཡོངས་རྫོགས་ལ་དད་པའི་སྣང་བ་ཐོབ་པ་རེད་བ། དཔེར་ན་འཇམ་མགོན་བློ་གྲོས་མཐའ་ཡས་འདྲ་བོ་ཆ་བཞག་པ་ཡིན་ན། ཁོ་རང་གི་སྐུ་ཚེ་གི་རྣམ་ཐར་དེ་འདུག་སེ་མར་མཇལ་གྱི་ཡིན་ན། མཚམས་གཅིག་ལ་ནི་མཚམས་སྒྲུབ་པ་གཅིག་པུ་བཞུགས་བསྡད་པའི་བཟོ་འདྲ་ཅིག་མཚམས་གཅིག་ལ་ནི་རྩོམ་པའི་གི་བྱ་བ་ཁོ་ན་གནང་བསྡད་པའི་བཟོ་འདྲ་ཅིག་མཚམས་གཅིག་ལ་ནི་འདག་སྦྱར་རྐྱང་རྐྱང་གནང་བསྡད་པའི་བཟོ་འདྲ་ཅིག་མཚམས་གཅིག་ལ་ནི་དག་སྣང་ཁོ་ན་བྱས་ནས་བླ་མ་བཤེས་གཉེན་བརྒྱ་བཅུ་ཕྲག་མང་པོ་བསྟེན་པའི་གི་རྣམ་ཐར་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཡིན་ན་ཡང་ཁོ་རང་གི་རྣམ་ཐར་གཙོ་བོ་ག་རེ་ཟེར་ན། རིས་སུ་མ་ཆད་པའི་རིས་མེད་ཀྱི་བསྟན་པའི་བདག་པོ་ཆགས་བསྡད་ཀྱི་ཡོད་རེད། རིས་སུ་མ་ཆད་པ་ཟེར་ཡ་དེ་མགོ་བདེ་པོའི་སྐད་ཆ་མ་རེད། མགོ་བདེ་པོ་ཡང་ཁ་ཁ་རེད་པ། མགོ་བདེ་པོ་ཟེར་གྱི་ཡིན་ན་ག་བ་ཡིན་ན་འཇགས་འགྲོ་གི་རེད། དེ་མ་རེད་ད། དེ་མགོ་བདེ་པོའི་སྐད་ཆ་མ་རེད། རེད་འདུག་བ། རང་གི་བརྒྱུད་པ་ག་རེ་ཡོད་པ་དེ་གཞི་ལ་བཞག་དེའི་བརྒྱུད་པ་དེ་ལ་ཡང་ཡིད་ཆེས་སྐྱེ་ཡོང་དུས་རང་གི་བརྒྱུད་པ་གང་ལ་ཞུགས་པའི་གི་ལྟ་སྒོམ་སྤྱོད་པ་དེ་ལ་ཡང་དེ་ནི་ངེས་ཤེས་འདྲོངས། དེ་ལ་སྒྲོ་འདོགས་ཆོད། དེ་ལ་དད་པའི་སྣང་བ་ཐོབ་ཡོད། ཤེས་ནས་དད་པ་ཐོབ་ཡོང་དུས་དེའི་སྟོབས་ཀྱིས་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་མཐའ་དག་གི་ད་ནི་ཕྱོགས་ལ་ཡང་དད་པའི་སྣང་བ་སྐྱེ་ཐུབ་ཀྱི་ཡོད་པ་རེད། དག་སྣང་ཟེར་དེ་དེ་རེད་བ། རིས་སུ་མ་ཆད་པའི་གི་རྒྱལ་བསྟན་ལ་ཡང་དེ་འདྲ་བྱས་ཡོང་དུས་ད་ང་ཚོ་དཔེ་ཆ་ལྟ་ཡ་དེ་ཡང་ཅིག་གི་སློབ་སྦྱོང་བྱེད་པའི་སྐབས་ལ་ཡིན་ན་རེད། སྒོམ་ཁྲིད་མན་ངག་ཞུ་ན་རེད། དང་པོ་སྐབས་སུ་ལ་ཡང་ད་ནི་ག་ཚོད་ཡིན་ན་ཞུ་ཐུབ་དགོས་ཀྱི་ཡོད་རེད། ད་ཉམས་ལེན་སྐབས་སུ་ལ་བསྡད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཉམས་ལེན་སྐབས་སུ་བསྡད་ཐུབ་པ་དགོས་རེད། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱས་ནས་རི་ཡི་བུ་བྱས་ན་བུན་གྱི་གོས་བྱས་ལྗོངས་ལྟོ་གོས་གཏམ་གསུམ་ལ་བཀོད་ནས་རྟོགས་པ་ཨེན་ཙམ་ཞིག་གི་མ་བྱས་ཀྱི་བར་དུ་ལ་ཡང་ད་ནི་སྤང་ལ་བེ་ཕུར་བཏབ་པ་ནང་བཞིན་བསྡད་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་མཚམས་སྒྲུབ་པ་བྱས་པ་ཡིན་ཟེར་ག་ས་ག་ལ་རྒྱུགས་ནས་བསྡད་པ་ཡིན་ན། ཨ་ནི་སྔར་ཉམས་མྱོང་ཕྲན་བུ་སྐྱེས་པ་དེ་ཡང་བརླག་ཡ་ཉེན་ཁ་ཡོད་རེད། གསར་དུ་སྐྱེ་བ་ད་ག་བ་ཡོད་ཡོང་གི་མ་རེད། དེ་འདྲ་ཡིན་དུས་སློབ་སྦྱོང་བྱེད་པའི་སྐབས་སུ་ཐོས་པ་ཕྱོགས་མེད་དུ་བཙལ་དགོས་པ། སྒྲོ་འདོགས་བཅད་དགོས་པ་རེད་འདུག་བ། རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་མཐའ་དག་གི་ཨ་ནི་ཅིག་གི་ལྟ་སྒོམ་སྤྱོད་པ་ལ་བསླབ་དགོས་པ། དེ་ལྟར་བསླབ་པ་དེ་ཡང་དེ་ག་ས་ཅིག་གི་ཤེས་འདོད་དང་ཧ་གོ་ཡག་གི་ཆེད་དུ་དང་རྟོགས་ཡག་གི་ཆེད་དུ་དང་དེ་ག་ས་ཅིག་གི་འཇིག་ལྟ་སྣང་དང་ཚེ་འདི་སྣང་གི་ཅིག་གི་ཤེས་ཡོན་གྱི་ཆེད་དུ་མ་ཡིན་པ། རང་ཉིད་ཀྱི་ལམ་གང་ལ་ཞུགས་པའི་གི་ལྟ་སྒོམ་སྤྱོད་པ་དེ་བོགས་འདོན་ཡག་གི་ཆེད་དུ་ལ་དེ་དངོས་དང་བརྒྱུད་ནས་དེ་གི་གྲོགས་ལ་ཚུར་ཁྱེར་ཤེས་པ་ཅིག་དགོས་ཀྱི་ཡོད་རེད། དེ་ལམ་དུ་ཚུར་ཁྱེར་ཤེས་པ་ཅིག་དགོས་ཀྱི་ཡོད་རེད། གང་དང་གང་བསླབ་པ་དེ་ཚོ་ཐམས་ཅད་གདམས་ངག་ལ་ཚུར་ཁྱེར་ཤེས་པ་མ་གཏོགས་དེ་ལ་སྐྱོན་ཡོན་གྱི་འདུ་ཤེས་སྐྱེས་ན་རང་དེ་བཟང་བ་གཞན་དེ་ངན་པ་བསམ་བློ་བཏང་པ་ཡིན་ན་དེ་གདམས་ངག་ལམ་དུ་ཁྱེར་བ་མ་རེད་བ། གདམས་ངག་ལམ་དུ་ཁྱེར་བ་ཟེར་ཡ་དེ་གང་དང་གང་ཐོས་པ་གང་དང་གང་སྦྱངས་པ་དེ་ཨ་ནི་སོ་སོའི་གི་སྔོན་དུ་སྦྱངས་ཟིན་པ་དང་ལྟ་སྒོམ་སྤྱོད་པ་གང་ལ་ཞུགས་པའི་ལམ་དེ་ལ་ཡང་བོགས་འདོན་བྱེད་ཡ་དེ་གོང་འཕེལ་དུ་བཏང་ཡ་གི་ཐབས་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དང་པོ་རྒྱ་ཆེ་མང་དུ་ཐོས་པ་བཙལ་ཞེས་པའི་གི་བཀའ་གདམས་པའི་བླ་མ་གོང་མ་ཚོ་གི་ཉམས་ལེན་ད་ག་རང་རེད། འོ་དེ་ཡིན་དུས་ད་ལྟ་འདི་སྐབས་སུ་ལ་བརྩོན་པ་དྲག་པོ་དམ་པའི་ཆོས་ཕྱོགས་མེད་དུ་འཚོལ་བ། གཉིས་པ་དེ། ཕྱོགས་མེད་དུ་འཚོལ་བ། ད་གསུམ་པ་དེ་འདུན་པ་དྲག་པོས། ཨའོ་མདའ་ཞུ་འདུན་ན་འདུན། འདུན་པ་དྲག་པོས་དགེ་བའི་ལས་ལ་བརྩོན་པ་མི་འདོར་བ། ད་འདུན་པ་དྲག་པོས་ཀྱི་དགེ་བའི་ལས་ལ་བརྩོན་པ་མི་འདོར་བ་ཟེར་ཡ་དེ། འདི་སྐབས་ལ་འདུན་པ་དེ་ག་རེ་གི་འདུན་པ་རེད་ཟེར་ན། འོ། འདི་ཡི་འདུན་པ་དེ། འོ་དེ་རེད་ད་ལྟ་ཁར་ས། འོ། ཐར་པ་ལ་འདུན་པ་རེད། ད་ལྟ་ང་ཚོ་དགེ་འདུན་ཞེས་པའི་སྐབས་སུ་ལ་དགེ་བ། སངས་རྒྱས་ཆོས་དགེ་འདུན་ཞེས་པའི་དགེ་འདུན་དེ། དགེ་ཞེས་པའི་ག་དེ་དགེ་བ་དེ་ག་བ་གོ་ས་ཐར་པ་ལ་གོ་གི་ཡོད་པ། འོ་ཐར་པ་རེད། དགེ་བ་དེ་ཐར་པ་ལ་བཞག་དེ་ཐར་པ་སྒྲུབ་ཡག་གི་ལམ་ལ་བརྩོན་པ་ལ་འདུན་ཟེར་བཞག་དེ་ཡིན་དུས་དགེ་བ་འབྲས་བུ་ལ་བཞག་འདུན་པ་ལམ་ལ་བཞག་གི་ཡོད་རེད་དགེ་འདུན་ཟེར་དུས། འོ་དེ་རེད། ད་དེ་དང་འདྲ་བ་ད་འདིའི་སྐབས་སུ་ལ་ཡང་ད་ནི་འདུན་པ་དྲག་པོས་ཟེར་བའི་སྐབས་འདུན་པ་དེ་ག་བ་བཞག་རེད་ཟེར་ན་ཐར་པ་ལ་བཞག་ གཙོ་བོ་དེ་འདི་སྐབས་ལ་ཐར་པ་ལ་འདུན་པ་བྱས། ད་ཐར་པ་ལ་འདུན་པ་ཡིན་དུས་ད་པ་ལ་ཐར་པ་འདུན་པ་ཐར་པ་ཡིན་ན་ཡང་དེ་འདྲས་ཀྱི་ཐར་པ་དེ་སྒྲུབ་དགོས་ཀྱི་ཡོད་རེད། ཐར་པ་དེ་སྒྲུབ་ཡ་ལ་ག་རེ་དགོས་རེད་ཟེར་ན། དྲག་པོ་ཟེར་བའི་སྐབས་སུ་ལ་ད་དམིགས་ཡུལ་དེ་ང་ཚོ་བྱང་ཆུབ་གོ་འཕང་ཐོབ་དགོས་ཀྱི་ཡོད་རེད། བྱང་ཆུབ་ཆེན་པོའི་གོ་འཕང་ཐོབ་པ་ལ་དེ་གི་ལམ་ལ་ཨ་ནི་ལྟ་བ་སྒོམ་པ་སྤྱོད་པ་ཆ་ཚང་བ་བསླབ་དགོས་ཀྱི་རེད་གསུང་གི་ཡོད་རེད། འདུན་དེ་ལྟ་བུའི་གི་ཐར་པ་འབྲས་བུ་དེ་ཐོབ་བྱེད་ཀྱི་རྐྱེན་ནམ་ཡང་ན་ལམ་གང་དང་གང་ཡོད་པ་དེ་ལ་མི་ཆོག་པར་འཛིན་པ། དེ་ལ་ངོམས་པ་མེད་པའི་ཐོག་ནས་ལམ་ལ་འཇུག་དགོས་ཀྱི་རེད་ཟེར་བཤད་ཡོང་དུས་མ་ཚིམ་པ། ད་ང་འགྲིག་སོང་བསམ་ཡ་མེད་པ་བྱས། ད་ང་དཔེ་ཆ་བལྟས་པ་ཡིན། ལོ་གསུམ་བཞི་རྗེས་ལ་བལྟས་པ་ཡིན། ད་འགྲིག་སོང་བསམ་པ་འདྲ་པོ་ཆོག་པར་མི་འཛིན་པ། ད་ལོ་ཁ་ཤས་རྗེས་ལ་ངས་མཚམས་བསྙེན་སྒྲུབ་བྱས་པ་ཡིན། ཡང་ན་མཚམས་སྒྲུབ་པ་བྱས་པ་ཡིན། འོ་རི་ལ་ཡ་འདུག་སེ་མཚམས་བྱས་བསྡད་ཡོད། མི་དང་མ་འཕྲད། རེད་འདུག་བ། མི་དང་མ་འཕྲད་པ་བྱས། ལུས་འགུལ་སྐྱོད་སྤངས། ངག་གི་སྨྲ་བརྗོད་སྤངས། འདུག་བྱས་ནས་ད་སེམས་ཀྱི་ཕྱག་རྒྱ་ཆེན་པོའི་དོན་ལ་མཉམ་པར་བཞག་ནས་སྒོམ་བསྡད་པ་ཡིན། ད་ང་རྟོགས་པ་ཨེན་ཙམ་ཅིག་སྐྱེས་སོང་། ད་འགྲིག་སོང་བསམ་པ། འོ་དེ་འདྲས་མ་ཡིན་པ་བྱས་ནས་རེད་བ། རྟོགས་པ་མཐར་ཕྱིན་པ་དང་བཙན་ས་ཟིན་མ་ཟིན་གྱི་བར་དུ་ལ་ཡ་ཉམས་ལེན་ལ་བརྟེན་དགོས་ཀྱི་ཡོད་པ་ཡིན་དུས། དྲག་པོ་ཟེར་ཡ་དེ་ཚིག་དེ་ག་རེ་གོ་གི་འདུག་ཟེར་ན། དེ་འདྲས་ཀྱི་དམིགས་ཡུལ་ཐོབ་བྱ་འབྲས་བུ་ཐར་པ་ལ་འདུན་ན་ཡང་། དེ་འདྲས་ཀྱི་འདུན་སའི་གི་ཐོབ་བྱ་འབྲས་བུ་དེ་ཐོབ་པར་བྱེད་པ་ལ་ལམ་ལྟ་སྒོམ་སྤྱོད་པ་ཚང་ལ་མ་ནོར་བ་བསླབ་དགོས་ཀྱི་ཡོད་པ་ཡིན་དུས། དེ་དག་ལ་ཆོག་པར་མི་འཛིན་པ་ཅིག་ལ་ཡ་དྲག་པོ་ཟེར་གྱི་ཡོད་རེད། ད་དྲག་པོ་ཟེར་ཡ་དེ་དྲག་པོ་དྲག་པོ་དྲག་པོ་ཟེར་མང་པོ་སླེབས་ཀྱི་འདུག་བ། འོ་དེ་རེད། འདུན་པ་དྲག་པོས། ད་འདུན་པ་དྲག་པོ་གིས་ག་རེ་ལ་བརྩོན་དགོས་རེད་ཟེར། དགེ་བའི་ལས་ལ་བརྩོན་པ། ད་དགེ་བའི་ལས་ཟེར་དུས་ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ། དེ་གསུམ་རེད། ལུང་རྣམ་འབྱེད་ཀྱི་ནང་ལོགས་ལ་ཡ། བཅོམ་ལྡན་འདས་ཀྱིས་འདུལ་བ་ལུང་རྣམ་འབྱེད་ཀྱི་ནང་ལོགས་ལ་ཡ། དེ་ནས། ངག་རྣམས་བསྲུང་ཞིང་ཡིད་ནི་རབ་དང་བས། ལུས་ཀྱིས་མི་དགེ་བ་དག་མི་སྤྱོད་ཅིང་། ལས་ལམ་བཅུ་པོ་འདི་དག་རྣམ་སྤྱོད་ན། དྲང་སྲོང་གསུངས་པའི་ལམ་ནི་ཐོབ་པར་འགྱུར་ཟེར་གྱི་ཡོད་པ། ངག་རྣམས་བསྲུང་ཞིང་ཡིད་ནི་རབ་དང་བས། རབ་དང་ཅིང་། ལུས་ཀྱིས་མི་དགེ་བ་དག་མི་སྤྱོད་ཅིང་། ལས་ལམ་བཅུ་པོ་འདི་དག་རྣམ་སྤྱད་ན། དྲང་སྲོང་གསུངས་པའི་ལམ་ནི་ཐོབ་པར་འགྱུར་ཟེར། དྲང་སྲོང་གསུངས་པའི་ལམ་དེ་ག་རེ་ད་འདུན་པ་དེ་རེད། འོ་ད་དེ་རེད། དགེ་བའི་ལས་ལ་བརྩོན་པ་མི་འདོར་བ། དེ་དང་གསུམ་པ་བྱས། ད་བཞི་པ་དེ། བག་ཡོད་པས་ལས་དང་བྱ་བ་ཆུད་མི་ཟ་བ། བཞི་པ་དེ་བག་ཡོད་པས་ཟེར་རྣམ་དབྱེ་གསུམ་པ་བྱེད་སྒྲ་སྦྱར་ནས་བག་ཡོད་པས་ལས་དང་བྱ་བ་ཆུད་མི་ཟ་བ། ད་ལས་དང་བྱ་བ་བག་ཡོད་པ་ཟེར་དེ་སྤྱོད་འཇུག་ལེའུ་བཞི་པ་ནས་གསུངས་པ་བག་ཡོད་དེ་རེད། ད་ང་ཚོ་དུས་རྒྱུན་བག་ཡོད་པ་བྱེད་དགོས་རེད་ཟེར། ཆོས་བྱེད་པ་ཚང་མ་གིས་བག་ཡོད་པ་བྱེད་དགོས་པ་རེད། རབ་བྱུང་དང་གཅིག་གིས་ཅི་ཡང་སྔགས་པ་སྐད་ཆ་གཅིག་པུ་མ་རེད། བདག་ལེགས་སུ་འདོད་པ་ཐམས་ཅད་ཀྱིས་ང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས། ང་ཐར་པ་ཐོབ་དགོས། འབྲས་བུ་རྣམ་པར་དག་པ་ཅིག་ཐོབ་དགོས་བསམ་བྱས་ནས་དམིགས་ཡུལ་དེ་ཐར་པ་དང་ཐམས་ཅད་མཁྱེན་པ་ལ་བཞག་ནས། རེད་བ། ཐར་པ་དང་ཐམས་ཅད་མཁྱེན་པ་ལ་བཞག་ད་དེ་དོན་དུ་གཉེར་བ་ལ་ང་ཚོ་གི་ལུས་ངག་ཡིད་གསུམ་གྱི་ཉམས་ལེན་ག་རེ་བྱེད་ཀྱི་ཡོད་པ་ཡིན་ན་དེ་ལ་གཟབ་གཟབ་བྱེད་དགོས་ཡོད་རེད། ད་དེ་རེད། ལས་དང་པོ་པའི་བྱང་ཆུབ་སེམས་དཔའ་ཡིན་ན་ཡང་གཟབ་གཟབ་བྱེད་དགོས་ཡོད་རེད། འཕགས་པའི་བྱང་ཆུབ་སེམས་དཔའ་ཡིན་ན་ཡང་གཟབ་གཟབ་བྱེད་དགོས་ཡོད་རེད། རེད་འདུག་བ། རྟེན་གྱི་ཁྱད་པར་མང་པོ་ཡོད་རེད་དེ། ཡིན་ན་ཡང་གཟབ་གཟབ་བྱེད་དགོས་ཡོད་རེད། ཐམས་ཅད་མཁྱེན་པ་མ་ཐོབ་ཀྱི་བར་དུ་གནས་ལུགས་ལ་ད་ཕྱག་རྒྱ་ཆེན་པོ་སྐབས་ནས་སྐད་ཆ་ཡིན་ན་གནས་ལུགས་ལ་བཙན་ས་མ་ཐོབ་ཀྱི་བར་དུ། མ་ཟིན་གྱི་བར་དུ། གནས་ལུགས་ལ་དབང་མ་འབྱོར་གྱི་བར་དུ། གནས་ལུགས་ལ་བརྟན་པ་མ་ཐོབ་ཀྱི་བར་དུ། གནས་ལུགས་ལ་བཙན་ས་མ་ཟིན་གྱི་བར་དུ་ལ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་པ་ལ་བརྟེན་ནས་ང་ད་བཅོམ་ལྡན་འདས་ཀྱིས་འདི་ལ་བག་ཡོད་པས། ལས་དང་བྱ་བ་ཟེར། ལས་དང་བྱ་བ་ཟེར་དུས་ཙམ་པ་ལ་ད་ནི་ལུས་ངག་ཡིད་གསུམ་བཤད་ཡོད་རེད། ལས་ཟེར་དུས་ལུས་ཀྱི་ལས། ངག་གི་ལས། བྱ་བ་ཟེར་བའི་སྐབས་སུ་ལ་ཀུན་སློང་ལ་གོ་གི་ཡོད་རེད། འོ་དེ་རེད་འདུག་བ། ལས་དང་བྱ་བ་ཟེར་ཡ་དེ། ད་ཕྲ་རགས་ཀྱི་ཐོག་ནས་དབྱེ་བ་ཕྱེ་མཁན་འདུག་ཕྲ་རགས་སྐད་ཆ་བཤད་མ་ཡིན་པ་བྱས་ལུས་ངག་ཡིད་གསུམ་ལ་སྦྱར་བ་ཡིན་ན་ཉམས་ལེན་བྱེད་ཡ་བདེ་པོ་ཡོད་རེད། དེ་ཡིན་དུས་དུས་རྒྱུན་ང་ཚོ་སྤྱིར་བཏང་གི་བྱ་བ་ཟེར་དུས་ལུས་ཀྱི་བྱ་བ་ངག་གི་བྱ་བ་ཟེར་བཤད་པ་འདྲ་བོ་དེ་མ་ཡིན་པ་བྱས། འདི་སྐབས་ལ་བྱ་བ་ཟེར་དུས་ཙམ་པ་ལ་ཡིད་ཀྱི་ཀུན་སློང་ལ་གོ་བ་བྱས། ལས་ཟེར་བའི་སྐབས་སུ་ལ་དེའི་བཅས་པའི་ལུས་དང་ངག་གི་རྣམ་པའམ་དེ་གི་རྣམ་འགྱུར་དེ་ལ་ད་ནི་ལས་ཐ་སྙད་སྦྱར་ནས། མདོར་ན་བག་ཡོད་པའི་ཐོག་ནས་དགེ་བའི་གི་ལས་ཟེར་བའི་སྐབས་སུ་ལ་དགེ་བའི་འདུ་ཤེས་བྱས། ཀུན་སློང་བྱས། བསམ་པ་བྱས། དེ་ནས་དེའི་བཅས་པའི་གི་ལུས་ངག་གི་བྱ་བ་དེ་ཆུད་མི་ཟ་བ་ཟེར་དུས་འཕྲོ་བརླག་བཏང་རྒྱུ་ཡོད་མ་རེད་གསུང་བ་རེད། འཕྲོ་བརླག་མ་བཏང་ཟེར་བའི་སྐབས་སུ་ལ་ལས་སླ་པོ་འདུག་བ། ང་ཚོས་ཅིག་སྐོར་ར་ཅིག་བརྒྱབ་ནས་བརྒྱབ་བསྡད་པ་ཅིག་བྱས། ཡིན་ན་ཡང་ཅིག་སྐོར་ར་དེ་རྣམ་དག་ལ་འགྲོ་གི་འདུག་གས་མི་འདུག་བསམ་བློ་བཏང་ན་ནི་རྣམ་དག་མ་འགྲོ་མཁན་ཅིག་ག་རེ་བྱས་རྣམ་དག་མ་འགྲོ་ཟེར་ན། སྐོར་ར་འགྲོ་གིན་འགྲོ་གིན་ལ་ཡ་ཨ་ནི་སྐད་ཆ་འདྲ་མི་འདྲ་བཤད་ཡ་དང་། ད་ག་ནང་བཞིན་གྱི་ཅིག་བསམ་བློ་ནང་ལོགས་ལ་ཆགས་སྡང་གི་རྣམ་རྟོག་དེ་སྐྱེ་ཆོག་གི་འདུག་བ། དེ་ཆོག་གི་རེད། འཕགས་པ་ཤིང་ཀུན་སྐོར་ར་10་12་20་ཐམ་པ་བརྒྱབ་པ་ཡིན་ན་ཡང་དེ་དང་མཉམ་དུ་ང་ཚོ་ཇུས་གཏོགས་སྐད་ཆ་བཤད་ཡ་དེ་ཡར་རྩེ་གཅིག་རེད་མར་རྩེ་གཅིག་རེད་ཟེར། ཨ་ནི་བསམ་བློ་ནང་ལ་ཡ་ཆགས་སྡང་གི་རྣམ་རྟོག་བསམ་བློ་བཏང་གི་བཏང་གི་ལ་ལུས་ཀྱི་སྐོར་ར་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རྣམ་པ་ལ་དགེ་བའི་གི་རྣམ་པ་ཅིག་མཐོང་གི་ཡོད་རེད། སྐོར་ར་རྒྱག་ཡ་དེ་ཨ་ཙི་དེ་ཁོ་སྐོར་ར་དེ་འདྲ་འགྲོ་ཐུབ་ཀྱི་འདུག་སྐོར་ར་ག་ཚོད་ཕྱིན་པ་ཡིན། ང་སྐོར་ར་15་ཕྱིན་པ་ཡིན། 20་ཕྱིན་པ་ཡིན་ཟེར་ནས་ཅིག་སྤོབས་པ་མཐོན་པོའི་སྒང་ནས་བཤད་ཡ་ཅིག་བྱས། མི་གིས་བལྟས་པ་ཡིན་ན་ཡང་ཨ་ཙི་ད་རེད། ད་དངོས་གནས་སྐོར་ར་གྲངས་ཀ་མང་པོ་ཞེ་པོ་ཕྱིན་སོང་། གཞན་པ་གིས་དེ་ག་ཚོད་འགྲོ་ཐུབ་ཀྱི་མི་འདུག་ཁོ་སྐོར་ར་20་ཐམ་པ་ཕྱིན་སོང་། 15་ཕྱིན་སོང་ཟེར་ཡོང་དུས་ཡང་དེ་ལ་ཅིག་འདུག་བ། ཡིན་ན་ཡང་ང་རང་བསམ་བློ་བཏང་ཡོང་ན་སྐོར་ར་དེ་རྣམ་དག་ཅིག་རེད་ཐུབ་ཡོད་མ་རེད། ག་རེ་ཟེར་ན་ལུས་ངག་ཡིད་གསུམ་ལྟོ་བརྒྱབ་ནས་སྐོར་ར་ཕྱིན་ཡོད་མ་རེད། ལུས་ཀྱི་འགུལ་སྐྱོད་གཅིག་པུ་རེད་མ་གཏོགས་སེམས་བསམ་པ་དེ་སྐྱབས་འགྲོ་སེམས་བསྐྱེད་སླེབས་ཐུབ་མེད་པ་སོང་ཙང་། ལུས་ཀྱི་དགེ་བ་དེ་ཡང་དགེ་བ་རྣམ་དག་དཀའ་ལས་ཁག་པོ། ད་དེ་ང་ཚོ་མཁྱེན་དགོས་ཀྱི་འདུག་བ། ལས་སླ་པོ་རེད། ད་གལ་ཆེན་པོ་རེད་ལ་ལས་སླ་པོ་རེད། དེ་ཕྱག་འཚལ་བ་ཡིན་ན་དེ་རང་རེད། ཕྱག་འཚལ་གི་འཚལ་གི་ལ་ཡ་སེམས་ལ་ཡ་སྡིག་པ་བསམ་བློ་མང་པོ་བཏང་ཆོག་གི་འདུག་བ།